ཟེར་ན། ད་ལྟའི་ཁྲིམས་ཞིབ་ཁང་ལ་ཁྲིམས་འགལ་བྱས་ནས་འཛུལ་བསྡད་མཁན་དེ་ལ་ངས་འབོད་སྐུལ་ག་རེ་ཞུ་དགོས་ཡོད་ཟེར་ན། གྲོས་ཚོགས་འདུ་མ་གྲོལ་སྔོན་ལ་མར་ཐོན་བཞག་པ་ཡིན་ན། བརྒྱ་ཆ་100ནས་100ཐམ་པ་ང་རང་ཚོ་གི་འདི་གཙང་མ་གཙང་རྐྱང་གི་ཆགས་ས་རེད། གང་ཡིན་ཟེར་ན་དེ་རིང་གི་གནས་བབ་འདི་ལ་བལྟས་ན་འགྱོད་པ་རྙིང་པ་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་ཚང་མ་གི་ཕར་ཕྱོགས་དེ་ལ་ཡི་གེ་རྒྱབ་པ་ནང་། དཀའ་ངལ་དེ་རྩ་བ་ག་ལ་ཐུག་འདུག་དེ་ནས་སེལ་དགོས་རེད་མ་གཏོགས་དེ་ནས་སྡིག་པ་མིག་བཙུམ་བྱས་ནས་དེ་ཡན་ཆོད་དེ་བཞག་ཤོག་མན་ཆོད་ལ་འགྲོ་གི་ཡིན་ལབ་པ་ཡིན་ན་དེ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་མ་རེད། ཁྲིམས་ཀྱི་དབང་སྒྱུར་ཆགས་དགོས་ཀྱི་ཡོད་ན་དཀའ་ངལ་འདི་གི་རྩ་བ་དེ་ཡིག་ཆ་ཨང་39པ་ལ་ཆགས་བསྡད་པ་རེད། འདི་གཙང་མ་ཅིག་མ་བཟོས་ཀྱི་བར་དུ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཐོག་ནས་ཨ་ནི་ག་རེ་འདྲ་བོ་ཅིག་ཡོང་པ་ཡིན་ན་དེ་དགག་པ་རྒྱག་དགོས་ཆགས་ཀྱི་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་རེད། ཁ་ཤས་ཅིག་གིས་ད་ཅིག་ད་ལྟ་བར་དུ་ཁྲིམས་དང་སྒྲིག་གཞིའི་དགོངས་དོན་ནང་བཞིན་གྲོས་ཚོགས་ཡག་པོ་ཅིག་འགྲོ་བསྡད་པ་དེ་ད་ཁོ་རང་ཚོ་གི་འདོད་པ་དེ་མ་འགྲུབ་པ་ཡིན་ན། དེ་ནས་ད་ག་རང་དཔེ་དེ་ཁྱོན་ནས་ཆ་ཚང་རྩིས་མེད་བཏང་མཁན་ད་ཟེར་ནས་སྡིགས་ར་འགྲོ་སྐུ་ཉིད་བཟོ་འགྲོ་ཆེ་དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་སྡིགས་ར་སྐུ་ཉིད་སུ་གཅིག་འགྲོ་གི་མ། བསྡད་ཡོད་རེད། ད་ལྟ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལ་ཁྲིམས་ཞིབ་པ་ཡིན་ལབ་ནས་བསྡད་ཡོད་རེད། ད་ལྟ་ཁྲིམས་འགལ་བྱས་བསྡད་ཡོད་རེད། ཁྲིམས་ཞིབ་པ་གཅིག་འདི་ཁྲིམས་ཞིབ་པ་ཡིན་ལབ་ནས་ཁྲིམས་འགལ་བྱས་བསྡད་བསྡད་མཁན་དེ་མར་མ་ཐོན་བར་དུ་ང་ཚོས་ཁྲིམས་ཞིབ་པ་གཞན་གཅིག་བསྐོས་པ་ཡིན་ན་རྩ་བ་ཉིད་འགྲིག་ཐབས་མེད་པ་ཁྲིམས་འགལ་ཆགས་ཀྱི་ཡོད་ཙང་འདི་བྱས་ནས་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད། ད་ག་ནང་བཞིན་ཡིག་ཆ་ཨང་39དེ་གླེང་ཆོག་མེད་པ་འདྲ་བཤད་ཀྱི་འདུག་ཡིག་ཆ་ཨང་39དེ་ཐད་ཀར་དེ་དང་འབྲེལ་བ་ཆགས་ཀྱི་འདུག་ཡིག་ཆ་ཨང་39གཞི་བཟུང་ཕུལ་བཞག་པའི་གི་ཆེས་མཐོའི་ཁྲིམས་ཞིབ་པ་གཅིག་ཡིན་ལབ་ནས་ཀྱི་སྒང་ལ་ཁྲིམས་འགལ་བྱས་བཙན་གསོལ་བྱས་བསྡད་པ་གཅིག་འདི་ང་ཚོ་མཐོང་གི་མཐོང་གི་ལ་མཐོང་གི་མེད་མདོག་མདོག་བྱས་ནས་དེ་ཁྲིམས་འགལ་བྱས་བསྡད་པ་ཡིན་ན་རྩ་བ་ཉིད་འགྲིག་ཐབས་མེད་ཙང་ལྷག་པར་དུ་ད་འདོད་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་དགོས་ཀྱི་མ་རེད། ཁྲིམས་འགལ་བྱས་བསྡད་པ་ཅིག་ལ་ང་ཚོས་ཀྱི་ད་འདོད་ད་ལོ་40དེ་འགྲོ་བ་ཡིན་ན་ད་ཁྲིམས་འགལ་བྱེད་མཁན་གཅིག་བསྡད་བསྡད་པ་ཅིག་ལ་ཡང་ཁྲིམས་མཐུན་ཅིག་ང་ཚོ་བསྐོ་བཞག་བྱས་ནས་སླེབས་ཡོང་གི་རེད་བ། ད་ང་ཚོ་ག་འདྲས་མ་འོངས་པ་དེ་སྒྲིག་གཞི་ཞིག་སུ་འགྲོ་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཡིག་ཆ་ཨང་39དེ་ངས་དེ་སྔ་ཞུས་ཡིན། དེ་སྔོན་ལ་ཞུས་པ་ཡིན། མེད་པ་མ་བཟོས་བར་དུ་ལ་ང་རང་ཚོ་གི་དེ་ཁྲིམས་ཞིབ་པ་གཞན་གཅིག་བསྐོས་པ་ཡིན་ན་ང་རང་ཚོ་གི་ཁྲིམས་བཟོས་པ་དེ་ང་རང་ཚོ་ཁྲིམས་འགལ་བྱས་བསྡད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། རྣམ་པ་ཚོ་ཚང་མས་མཁྱེན་དགོས་ཀྱི་རེད། ཡིག་ཆ་ཨང་ད་ལྟ་དེ་ཁྲིམས་ཞིབ་ཁང་གི་བསྐྱར་བཅོས་འགྲོ་ཡ་དེ་འདི་ཉིད་དེ་ལ་ངས་རྒྱབ་སྐྱོར་ཞུ་ཡིན། རྒྱུ་མཚན་གང་ཞུས་པ་ན་ཁྲིམས་ཞིབ་ཁང་། ཁོང་རྣམ་པ་གསུམ་གྱིས་གསུངས་པ་ནང་བཞིན་དུ་བཅའ་ཁྲིམས་དེ་བསྐྱར་བཅོས་ཡག་པོ་ཅིག་འགྲོ་ཆེད་དུ་བོད་སྤྱི་པའི་ཆེད་དུ་ཁྲིམས་ཞིབ་པ་བཙན་འཛུལ་བ་བསྟན་འཛིན་ལུང་རྟོགས་དངོས་གནས་དྲང་གནས་ཀྱི་ད་ལྟ་ཁྲིམས་ཁང་ནང་ནས་ཀྱི་སྐྱིད་པོ་བསྡད་བསྡད་ཡོད་རེད་བ། ཡིན་གཅིག་མིན་གཉིས་ཀྱི་མར་ཐོན་དགོས་ཀྱི་འདུག་མི།